གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་མ་འཇུག་པ་གི་གསུང་ཆོས་ཉི་མ་གཉིས་པ་སྤྱི་ཟླ་9པ་གི་ཚེས་པ་16གི་ཉི་མ། གཙོ་ཆེ་ཤོས་ཆོས་ཞུ་བ་ཚོ་ལ་དྲི་བ་དྲིས་ལན་གྱི་གོ་སྐབས་ཕུལ་ཡོད་པ་དང་། སྐབས་དེར་ཆོས་ཞུ་བ་གཅིག་ནས་རང་ལ་དམིགས་པ་གི་བྱམས་བརྩེ་དང་སྙིང་རྗེའི་སྒོམ་སྟངས་ཀྱི་སྐོར་བཀའ་འདྲི་ཞུ་བར། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་ནི་གཙོ་ཆེ་ཤོས་གཞན་གཅེས་འཛིན་གྱི་བསམ་བློ་ཡིན་ན་ཡང་། དེ་ནི་འཕྲལ་ཕུགས་གཉིས་སུ་རང་གཞན་གཉིས་ཀ་ལ་ཕན་ཐོགས་ཡོད་པ་དང་། རང་ལ་མཚོན་ན་ཡང་ལུས་བདེ་བ་སེམས་སྐྱིད་པ་ལ་དེ་ལས་ལྷག་པ་ཟིག་མེད་པ་གི་སྐོར་བཀའ་གནང་གི་འདུག། ད་གང་ལྟར་གཞན་གཅེས་འཛིན་གྱི་བསམ་བློ་བཏང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་བསམ་པ་གཅིག་གིས། ཚེ་རབས་ནས་ཚེ་རབས་གཞན་ཕན་སྒྲུབ་བསམ་པ་གཅིག་གིས་སེམས་ཐག་བཅད་པ་ཡིན་ན། འདིས་གནོད་མི་ཡོང་ངས། འདིས་གནོད་མི་ཡོང་ངས་བསམ་པའི་སེམས་ནང་ལོགས་ལ་ཏོག་ཙམ་ཅིག་གིས་མ་བདེ་རུ་ཅིག་དང་དངངས་སྐྲག་བཟོ་འདྲ་ཡོང་ཡ་དེ་ལ་ཏན་ཏན་ཁྱད་པར་ཡོད་རེད། བྱས་ཙང་གཞན་གཅེས་འཛིན་གྱི་བློ་དེ་ཞེ་པོ་ཅིག་གི་འདིར་བཞག། དངོས་སུ་གཞན་གཙོ་བོ་བྱེད་ཀྱི་ཡོད་རེད་དེ། དོན་ལ་ཡང་སོ་སོ་ལ་སེམས་ལྷོད་ལྷོད་ཆགས་ཡ། སེམས་བག་ཕེབས་པོ་ཡོང་ཡ། ཆགས་སྡང་གི་བློ་མ་ཡོང་ཡ། ཕན་ཐོགས་ཞེ་པོ་ཞིག་འདུག་ག། ཡང་ཆོས་ཞུ་བ་གཞན་ཟིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རང་གི་ཕྲུ་གུ་ལ་ནང་ཆོས་ཀྱི་བསླབ་པ་སློབ་གཉེར་གནང་སྟངས་དང་ལམ་སྟོན་གནང་སྟངས་ཀྱི་སྐོར་བཀའ་འདྲི་ཞུ་བར། གོང་ས་མཆོག་གིས་སྤྱིར་བཏང་གི་ཆོས་དད་རང་དབང་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་། སོ་སོ་གི་ཕྲུ་གུ་ལ་ནང་ཆོས་དང་འབྲེལ་བ་གི་དེབ་དེ་འདྲ་ངོ་སྤྲོད་བྱས་ནས་ད་ཕྲུ་གུ་སོ་སོ་རང་དབང་གི་ཐོག་ནས་དེ་ལ་དོ་སྣང་སླེབས་མི་སླེབས་ཀྱི་ཐད་དེ་དོ་སྣང་བྱེད་དགོས་པ་ལས། དེ་མ་གཏོགས་ཕྲུ་གུ་ལ་བཀའ་གཏོང་བ་དང་ཡང་ན་ཅིག་ཕ་མ་གི་ཨུ་ཚུགས་རྒྱབ་ཡ་དང་དེ་འདྲ་ཁྱོན་ནས་གནང་རྒྱུ་མེད་པ་གི་སྐོར་རེ་བཀའ་སློབ་ལམ་སྟོན་གནང་གི་འདུག། ད་དེ་ཁོ་ཆོས་དད་རང་མོས་ཟེར་དེ་གལ་ཆེན་པོ་རེད་ད། ད་ག་རེ་བྱས་ཡོད་རེད་ལབ་ན། ཅིག་སོ་སོའི་སྤུ་གུ་ཚོ་ཅིག་ཆོས་ཀྱི་བསླབ་བྱ། ཆོས་ཀྱི་དེབ། དཔེར་ན་ངས་བཤད་བཞག་པ་དེ་འདྲས་དེ་བསྟན་ཆོག་གི་རེད་བ། དེ་སོ་སོའི་བློ་ལ་བབ་མ་བབ་ད་དེ་ནི་སྤུ་གུ་ཁོ་རའི་རང་དབང་རེད་མ་གཏོགས། ཁྱོད་རང་ཡིན་གཅིག་མིན་གཅིག་ནང་པ་བྱེད་དགོས་རེད་ཟེར། ཆོས་བྱེད་དགོས་རེད་ཟེར་ལབ་ཐུབ་ཡ་ཡོད་མ་རེད། ཆོས་ལ་མོས་པ། སོ་སོའི་ངོས་ནས་ཆོས་ལ་ག་རེ་བྱས་པ་ཡིན་ནའི་དེ་སོ་སོའི་འདོད་པ་རེད་མ་གཏོགས། དེ་ཆོས་འདི་བྱེད་དགོས་རེད། འདི་ཡག་གི་རེད་ཟེར་ལབ་ཐུབ་ཡ་མི་འདུག་ག། རེད་དེ་ཡིན་ནའི་ཅིག་གི་དཔེར་ན་སྤྱོད་འཇུག་ལྟ་བུ་ཨེ་ནི་ཆོས་དེབ་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་དེ་ཤེས་པ་བྱས་ཏེ་གལ་ཆེན་པོ་རེད། གཞན་ཆོས་དད་རང་མོས་དངོས་གནས་རེད་ད། ད་སོ་སོ་སོའི་མི་བསམ་བློ་བཏང་འགྲོ་ཡ་མ་གཏོགས། ཕ་མ་དང་སྤུན་ཀྱག་ཚོས་ཁྱོད་རང་ཆོས་འདི་བྱེད་དགོས་རེད་ཟེར་ལབ་ཐུབ་ཡ་དེ་ཁག་པོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དབུ་མ་འཇུག་པ་གི་གསུང་ཆོས་འདི་གི་སྟེང་མི་རིགས་ཁག་ཧ་ཅང་མང་པོ་ཟིག་ཕེབས་ཡོད་པ་དང་། མི་རིགས་ཁག་སོ་སོ་གི་ཆོས་དད་པ་རྣམས་ནས་གོང་ས་མཆོག་གི་རྩ་ནས་ཁོང་ཚོ་གི་གསུང་ཆོས་ཞུ་རྒྱུ་བྱུང་བ་ལ་ཧ་ཅང་དགའ་སྤྲོ་ཆེན་པོ་བྱུང་བ་གི་སྐོར་རེ་འགྲེལ་བརྗོད་འདི་ལྟར་གནང་གི་འདུག། I visited teaching of Dalai Lama in 2019 in Latvia. ང་རང་གོང་ས་མཆོག་གི་གསུང་ཆོས་ལ་ཐོག་མར་ལ་ཐི་བི་ཡ་གི་རྒྱལ་ས་རི་ག་གི་ནང་བཅར་རྒྱུ་བྱུང་བ་དང་། ད་རེས་འདི་ནི་གསུང་ཆོས་ཞུ་བ་ཐེངས་མ་གཉིས་པ་དེ་ཡིན་ཅིང་། ང་རང་ཕྲུ་གུ་ལོ་ཆུང་གི་སྐབས་ནས་ཕ་མ་ཚོས་ནང་ཆོས་དང་གོང་ས་མཆོག་གི་སྐོར་འགྲེལ་བཤད་མང་པོ་བྱས་མྱོང་བ་མ་ཟད། ངའི་མིང་ལའང་རྨོ་མོ་ལགས་ནས་གོང་ས་མཆོག་གི་མཚན་ཟུར་ཟིག་ཆེད་དུ་བཏགས་པ་སོགས་བག་ཆགས་གཏིང་ཟབ་ཡོད་པས། ད་ལྟ་དངོས་སུ་གོང་ས་མཆོག་ལ་མཇལ་རྒྱུ་བྱུང་བར་ཧ་ཅང་དགའ་སྤྲོ་བྱུང་བ་འགྲེལ་བརྗོད་གནང་གི་འདུག། I think the most important thing is his wisdom and compassion. ངས་བསམ་ན་གོང་ས་མཆོག་ནི་འཛམ་གླིང་གི་མི་སེམས་པ་སྐྱིད་ཤོས་དེ་ཡིན་པར་མཐོང་ནས། བྱིན་རླབས་ཀྱི་ནུས་པ་ཆེན་པོ་ཡོད་པར་ཚོར་སོང་ལ། གལ་ཆེ་ཤོས་ནི་ཁོང་གི་ཤེས་རབ་དང་སྙིང་རྗེ་རེད། གསུང་ཆོས་འདི་ལས་ངས་ཁོང་གི་བྱམས་བརྩེ་ཐད་ཀར་ཚོར་ཐུབ་ཀྱི་འདུག་པས། ཁོང་ལ་མཇལ་བ་དང་གསུང་ཆོས་ཞུས་ཏེ་ཧ་ཅང་སྐྱིད་པོ་འདུག་ཅེས་འགྲེལ་བརྗོད་གནང་གི་འདུག། It's good. It's really great. Yeah. Next year I'll come. So I'll know more. I'll practice more and. ང་རང་གི་ཁྱོ་ག་ནང་པ་ཡིན་པས་ཁོ་དང་ལྷན་དུ་ཡོང་བ་ཡིན་ཏེ། གསུང་ཆོས་ཞུས་ནས་སེམས་སྐྱིད་པོ་དང་ནུས་པ་ཆེན་པོ་ཟིག་ཚོར་སོང་བ་མ་ཟད། ང་རང་ལ་མཚོན་ན་གསུང་ཆོས་འདི་ནི་ཐོག་མ་ཡིན་པས་མང་བོ་ཟིག་སློབ་སྦྱོང་དང་ཉམས་ལེན། ཉམས་མྱོང་བསགས་རྒྱུ་ལྷག་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ལྷོ་ཤར་ཨེ་ཤ་ཡ་གི་ཆོས་ཞུ་བ་ཚོ་ལ་ཆེད་དུ་དམིགས་པ་གི་དབུ་མ་འཇུག་པ་གི་གསུང་ཆོས་འདི་གི་ཐོག་འཛམ་གླིང་ཡུལ་གྲུ་ཁག་57ལྷག་ནས་མི་མང་6000ལྷག་བཅར་ཡོད་པ་དང་། དེའི་ནང་ཨུ་རུ་སུ་གི་རྒྱལ་ཕྲན་ཁག་དང་དེ་བཞིན་དུ་ལྷོ་ཨ་མི་རི་ཁ་གི་རྒྱལ་ཁབ་འདྲ་མིན་ལ་སོགས་པ་གི་ནང་པའི་ཡུལ་གྲུ་མ་ཡིན་པ་གི་ཡང་རྒྱལ་ཁབ་ཧ་ཅང་མང་པོ་ཅིག་གི་ཆོས་ཞུ་བ་ཡང་བཅར་ཡོད་གི། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།